འོ་ཡ། ཐོག་མར་གྱི་ཆ་ལ་འཚམས་འདྲི་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱུན་རིང་པོ་ཞིག་སྟེང་ལ་ཨ་ནི་མཇལ་ཡས་ཀྱི་རྣམ་པ་ཚོ་ལ་ཨ་ནི་གོ་སྐབས་རག་སོང་། རྒྱུན་རིང་པོ་ཞིག་རྗེས་ལ་ད་དེ་བི་ཌིའོ་དེ་ནི་ང་ཚོ་བཟོ་ཡས་གོ་སྐབས་རག་སོང་། ད་དེ་བཟོ་དགོས་ཡས་ནི་རྒྱུན་རིང་པོ་བཞག་དགོས་ཡས་གནད་འགག་གཙོ་བོ་དེ་ག་རེ་རེད་ཡིན་ལབ་པ་ན། ད་དེ་རིང་གི་དེ་ནི་ཨ་ནི་དེ་བི་ཌིའོ་དེ་དཔེ་གལ་ཆེན་པོ་དང་བཀའ་དྲིན་ཆེན་པོ་དང་དེ་དཔེ་ཁོ་རང་མི་ཚེ་ལ་ང་རང་ཚོ་ལ་ནི་ཕན་ཡོད་སྐྱོར་གྱི་ད་དེ་འདྲའི་གི་བི་ཌིའོ་ཅིག་ངས་ད་གང་ཉིན་ཅིག་ངས་ད་ཐབས་ཤེས་བཏང་ནས། ད་ང་ཚོ་བི་ཌིའོ་ཅིག་ད་མི་ལ་སྤྱི་ཚོགས་ལ་ཅིག་ཕན་སོང་ན་དྲན་ནས་ཕན་སེམས་ཀུན་ནས་བསླངས་པའི་ཐོག་ནས་ཨ་ནི་ཡག་པོ་ཅིག་བཟོས་ཡོད། མགོ་ནས་མཇུག་བར་དུ་ནི་རྣམ་པ་ཚོ་གི་ཡག་པོ་ནས་གཟིགས་གནང་རོགས་ཞུ་ཡ་ཡིན། ག་རེ་ལབ་པ་ན་ད་གཙོ་བོ་གཙོ་བོ་ང་ཚོ་དེ་ག་རེ་ལབ་ན་ད་དེང་སང་ང་རང་ཚོ་གི་ད་ང་རང་ཚོ་ཅིག་ད་ནི་ག་དུས་ཡིན་ན་ང་ཚོ་སྐད་ཅིག་རྒྱབ་བསྡད་ཀྱི་ཡོད་རེད། ད་ང་ཚོ་རྡོག་རྡོག་ད་ང་རང་ཚོ་གི་ད་ང་རང་གི་ད་ནི་རྩ་བའི་ང་རང་བོད་ཀྱི་བོད་པ་ང་རང་ཚོ་ཡི་གེ་ང་རང་ཚོ་བོད་ཡིག་དེ་འོ་སྦྱོང་ལུགས་སྦྱོང་སྟངས་བོད་ཡིག་དེ་ག་ཚོད་གལ་ཆེན་པོ་ཡིན་མིན་ལབ་ཡ་དང་། བོད་ཡིག་འབྱུང་ས་གི་ནི་གཙོ་བོ་ག་འདྲ་ཅིག་བྱུང་རེད། ཡུལ་ག་བ་ནས་བྱུང་རེད། ཨ་ནི་རྒྱུ་ག་འདྲ་ཅིག་ལ་བརྟེན་ནས་བྱུང་རེད། དེ་ཡི་གེ་དེ་ག་ཚོད་གལ་ཆེན་པོ་ཡིན་མིན་ལབ་ཡ་དང་། ག་ཚོད་ཀྱི་མི་ཚེ་ནང་ང་རང་ཚོ་མཐོང་བཞག་དགོས་ཡོད་མེད་ལབ་ཡ་དང་། འོ་ད་དེ་ཐོག་ལ་ནི་གནད་འགག་གཙོ་བོ་དེ་དེ་ཐོག་ལ་ཡིན་དེ་རིང་རོ། དེ་དེ་ནི་སྐད་རིགས་མི་འདྲ་བ་ནི་གཉིས་ཀྱི་ཐོག་ལ་ཡོད་སོང་ཙང་། ད་ཡི་གེ་ལབ་དེ་ད་ཐོག་མར་ཐོག་མར་དེ་ད་ནི་འབྱུང་ལུགས་འབྱུང་སྟངས་དེ་ང་ཚོ་ཨ་ནི་ག་བ་ནས་བྱུང་རེད་ཟེར་ན། ད་ཨ་ནི་ཡི་གེ་རྩོམ་མཁན་དང་པོ་ཁོ་རང་སུ་གིས་རྩོམ་ཡོད་མེད་ལབ་དང་། ཨ་ནི་ག་བ་ནས་དར་རེད་ལབ་ཡ་དང་། དར་ཡ་ག་བ་ནས་འགོ་བཙུགས་རེད་ལབ་ཡ་དང་རོ། དར་ནས་ནི་ཁྱབ་ནས་དེ་དེ་གི་ད་ག་བ་ནས་དེ་ནས་ཡི་གེ་དེ་དེ་བྱུང་རེད་ལབ་ཡ། འོ་ད་དེ་ཐོག་ལ་གཙོ་བོ་ཅིག་ཡིན་རོ། སོང་ཙང་ཡི་གེ་ལབ་ཡ་དེ་དང་པོ་ཐོག་མ་ཐོག་མར་ད་བོད་ཀྱི་རྒྱལ་པོ་ཨ་ནི་སྲོང་བཙན་སྒམ་པོ་གི་བློན་པོ་ཨ་ནི་ཐུ་མི་སམ་བྷོ་ཊ། འོ་ད་ཁོང་རེད། ཐོག་མར་ད་ང་རང་ཚོ་བོད་ཡིག་དེ་ལ་ཨ་ནི་བོད་ཡིག་ཨ་ནི་ད་ཁོ་རང་ག་རེ་ཡིན་ན་མེད་ད་བོད་ཡིག་ཐོག་ལ་རྩོམ་པ་པོ་འོ་ད་དང་པོ་ཁོ་རང་ཁོང་བཞུགས་ཏེ་ཡོད་རེད། སོང་ཙང་སྲོང་བཙན་སྒམ་པོ་འོ་ད་དེ་ཐུ་མི་སམ་བྷོ་ཊ་གིས་ད་ཨ་ནི་བོད་ཡིག་ཨ་ནི་ད་ང་ཚོ་ཡི་གེ་ལ་ད་གཟུགས་འོ་མི་འདྲ་བ་གཉིས་དབུ་ཅན་དང་དབུ་མེད་ལབ་བྱེད་རོ། འདི་དབུ་ཅན་འདི་ལ་ཨ་ནི་ད་ལྟ་ང་ཚོ་ད་དེ་དེ་ཡི་གེ་དར་ས་དེ་འགོ་བཙུགས་ཡ་དེ་ང་ཚོ་བོད་ནས་འགོ་བཙུགས། དར་ཡ་དེ་ཨ་ནི་ཕྱོགས་མང་པོ་དེ་ལ་དར་འོང་དུས་རྒྱ་གར་ནང་ལོགས་ལ་དར་ས་ཅིག་བྱུང་བ་རེད། རྒྱ་གར་ནང་ལ་དར་ས་དེ་ག་བ་རེད་ཟེར་ན། ད་ལྟ་ང་ཚོ་མཐོ་རིམ་ཆེན་པོ་ཡོད་ན་མེད་ན་ད་ནཱ་ལེནྡྲ་ལབ་ཡ་དེ་རེད་བ། འོ་ད་དེ་ལ་མང་པོ་དར་འདུག་བ། འོ་ཡི་གེ་དར་ཡ་དེ། དར་ས་དེ་དེ་ལ་བྱུང་འདུག་བ། ད་དེ་ལ་བཤད་སྟངས་མ་འདྲ་བ་གཉིས་འདུག་བ། ག་རེ་ད་ན་ད་ལྟ་ཨ་ནི་འདི་རེད། ད་ཨ་ནི་ང་ཚོ་གི་ག་རེ་ཟ། ཡི་གེ་དེ་ལ་དབུ་ཅན་དེ་ལ་ཨ་ནི་ནཱ་ལེནྡྲའི་དེ་ཡི་གེ་དེ་ལ་དབུ་ཅན་ཟེར། ད་ཨ་ནི་ཝ་ནི་ཨ་ནི་ཀླུའི་ཡི་གེ་ལབ་ཅིག་འདུག་བ། དེ་ལ་དབུ་མེད་ལ་ད་མ་འདྲ་བ་ཞིག་དེ་འདྲ་ཅིག་ནི་གཉིས་དེ་འདྲ་ཅིག་ནི་བྱུང་འདུག་བ། རྡོག་རྡོག་དེ་ལ་ད་ཡི་གེ་དེ་ལ་ག་རེ་བྱུང་རེད་ཟེར་ན་དབྱངས་དང་གསལ་བྱེད་ལབ་ནི་གཉིས་ཡོད་རེད་རོ། ད་དེ་རེད་ད། ཡི་གེ་ལ་དེ་དེ་རེད། ད་དབྱངས་གསལ་བྱེད་ལབ་ཅིག་གཉིས་རོ། ད་བྱུང་ཡ་དེ་ད་དེ་འདྲ་ཅིག་ནི་བྱུང་རེད། ད་ང་ཚོ་གི་བོད་ཡིག་ལབ་ཡ་དེ་ང་ཚོ་གི་གལ་ཆེན་པོ་ག་ཚོད་ཡིན་མིན་ལབ་ཡ་དེ། ད་ང་རང་ཚོ་གི་ནི་སོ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 ་རང་ཉིད་བོད་པ་དང་ཡིན། སོ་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 ག་རེ་ཡིན་ནི་སོ་སོ་རང་ང་རང་ཚོ་གི་ད་བོད་པ་ཙམ་མ་ཡིན་པ་ང་རང་ཚོ་ཆ་ཚང་གི་ད་བོད་ཡིག་མ་སྦྱང་མཁན་མི་གཅིག་ད་ང་ཚོ་གི་ནི་ད་དེང་སང་འདི་ང་རང་ཚོ་འདི་ནང་པའི་ཆོས་དང་ཡིན་ན་ག་རེ་ཡིན་ན་ག་རེ་གི་ཐོག་ལ་ཡིན་ན་ད་བོད་ཡིག་མ་སྦྱང་མཁན་གཅིག་ག་རེ་ཡིན་ན། ཕལ་ཆེར་ཕལ་ཆེར་ད་མ་སྦྱང་མཁན་ཅིག་ཡོད་མ་རེད། ཆ་ཚང་གིས་སྦྱང་དགོས་ཀྱི་ཡོད་རེད། བོད་ཡིག་སྦྱང་གི་ཡོད་རེད་ལ་ང་ཚོ་བོད་ཡིག་སྦྱང་སྟངས་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན་ལབ་ཡ་དང་གཅིག་རེད་བ། བོད་ཡིག་ལ་དེ་ང་ཚོ་ག་ཚོད་ཀྱི་ཡ་ནི་སྦྱང་ན་ཡོང་འགྱུར་གྱི་ཡ་ནི་དུས་ཚོད་ཅིག་ལ་ང་ཚོ་ལ་ག་ཚོད་ཀྱི་ཕན་ཡོད་མེད་ལབ་ཡ་དང་། བོད་ཡིག་མ་ཤེས་ན་གནོད་སྐྱོན་ག་རེ་ཡོད་མེད་ལབ་ཡ་དང་རོ། འོ་ད་རྡོག་རྡོག་ངས་དེ་རིང་གཙང་མ་གཙང་རྐྱང་བྱས་ནས་འདི་ཞུ་ཡ་ཡིན་རོ། དེ་བོད་ཡིག་ལབ་ཡ་དེ་ལ་མཐོང་བཞག་པའི་རྒྱུ་མཚན་ག་རེ་རེད་ལབ་ཡ་དེ། འོ་ད་མང་གཅིག་གིས་ད་བོད་ཡིག་སྦྱང་གི་ཡོད་རེད་རོ། ད་བོད་ཡིག་ལ་མང་ད་མཐོང་བཞག་མཁན་རིགས་གཅིག་ཡོད་རེད། ཁ་ཅིག་ད་བོད་ཡིག་ལ་ད་འདི་རེད་འདི་འདྲ་རེད་ཁོ་སྦྱང་ན་ཅིག་ཕན་ཡ་ཅིག་ཡོད་མ་རེད། ཁོ་སྦྱང་ན་ཅིག་ད་རག་ཡ་ཅིག་ཡོད་མ་རེད། དྲན་མཁན་རིགས་ཅིག་ཡོད་རེད་རོ། འོ་ད་དེ་ཚོ་ལ་ངས་གསལ་པོ་གསལ་རྐྱང་ཞུ་ཡ་ཡིན་རོ། བོད་ཡིག་ལ་དེ་ང་ཚོ་ག་ཚོད་གལ་ཆེན་པོ་ཡིན་མིན་ལ་དེ་བོད་ཡིག་གལ་ཆེན་པོ་རེད་འདུག་རེད་མི་འདུག་རོ། ཁྱེད་རང་ཚོ་དེ་ནས་ད་བི་ཌིའོ་ཡག་པོ་མགོ་ནས་མཇུག་བར་དུ་ཡག་པོ་གཟིགས་པ་ཡིན་ན་ཆ་ཚང་མཁྱེན་ཡོང་གི་རེད་རོ། རྣམ་པ་ཚོ་ཡག་པོ་གཟིགས་རོགས་བྱེད་རོགས། སོང་ཙང་ངས་དེ་ཡི་ད་ཡང་ཁྱེད་རང་ཚོ་ལ་ཡང་དེ་འདྲའི་གི་ཡང་གཞན་རང་བསྐུལ་ཡ་དང་དེ་འདྲའི་ཆེད་དུ་རྩ་བ་ཉིད་ནས་མ་རེད་རོ། གལ་ཆེན་པོ་ཡིན་མིན་ལ་ཡ་དང་དགག་ཕྱོགས་དང་སྒྲུབ་ཕྱོགས་བྱེད་རོགས། གཉིས་ཀ་ཐོག་ལ་ངས་བཤད་འོང་རོགས་དེ་རིང་རོགས། དགག་པའི་ཐོག་ནས་ག་རེ་བཤད་ཀྱི་འདུག་སྒྲུབ་ཕྱོགས་ཐོག་ནས་ག་རེ་བཤད་ཀྱི་འདུག་གལ་ཆེན་པོ་ག་འདྲ་ཡིན་རེད་འདུག་ག་འདྲ་རེད་མི་འདུག་ང་ཚོ་གིས་ད་འདི་སྐྱོབ་ཐུབ་ན་མ་སོ་སོ་ལ་ཕན་ག་རེ་ཡོང་ས་རེད་མ་འོངས་པ་ལ་རོ། གལ་སྲིད་སོ་སོ་ལ་འདི་སྐྱོབ་མ་ཐུབ་ན་གནོད་སྐྱོན་ག་རེ་ཡོང་ས་རེད་རོ། འོ་ད་གཙོ་གཙོ་དེ་རིང་འདི་ཐོག་ལ་ཞུ་ཡ་ཡིན། ད་རྣམ་པ་ཚོ་ཡག་པོ་ཉན་དགོས་རེད་ད་རོ། ད་འདི་དེ་སྐད་རིགས་མི་འདྲ་བ་གཉིས་ཐོག་ལ་ཡོད་རེད། དང་པོ་ངས་ང་རང་ཚོ་གི་བོད་སྐད་རྩ་བ་རང་ང་རང་བོད་སྐད་ཐོག་ལ་ཅིག་ཞུ་དེ་ཡིན། གཉིས་པ་ང་ཚོ་གི་ནི་ལ་དྭགས་སྐད་ཐོག་ལ་ཅིག་ཞུ་ཡ་ཡིན། སྐད་རིགས་མི་འདྲ་གཉིས་ཐོག་ལ་ཡོད་རེད་རོ། ད་བོད་ཡིག་ལ་དེ་ང་ཚོ་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན། ད་བོད་ཡིག་ལ་ད་ཏན་ཏན་ང་ཚོ་ད་ང་ཚོ་གི་ག་རེ་ཡིན་ན་མིན་ན་ད་ང་ཚོ་གི་ཕྱག་དཔེ་ཅིག་ཡིན་ན་འདྲ། ད་ང་ཚོ་ཕར་ཚུར་ལ་ནི་ལས་ཁུངས་ལ་ང་ཚོ་ལས་ཀ་ཅིག་ག་རེ་ཅིག་བྱེད་དགོས་ཡོད་ན་མིན་ན་འདྲ། ག་རེ་ཡིན་ན་མིན་ན་ཅིག་བྱས་ན་འདྲ། ད་ང་རང་ཚོ་གི་སྐད་དེ་ང་རང་ཚོ་གི་ནི་ཡི་གེ་ཐོག་ལ་བཀོད་དགོས་ཡོད་རེད་བ། ང་རང་ཚོ་ཡི་གེ་ང་རང་ཚོ་གི་དེ་བོད་ཡིག་ཐོག་ལ་ད་བཀོད་དགོས་ཡོད་རེད། དབུ་ཅན་ཐོག་ལ་བཀོད་ན་འདྲ། དབུ་མེད་ཐོག་ལ་བཀོད་ན་འདྲ། ཡིན་གཅིག་མིན་གཅིག་བཀོད་དགོས་ཡོད་རེད་བ། བཀོད་པ་ཙམ་དུ་མ་ཟད་པའི་ད་ང་ཚོ་གི་ད་ལྟ་ང་ཚོ་ག་བ་ག་བ་ལ་ང་ཚོ་བཀོད་དགོས་ཡོད་རེད། ད་བོད་ཡིག་ལ་དེ་ང་ཚོ་ཕྱག་དཔེ་གཟིགས་དུས་ང་ཚོ་གླེགས་བམ། དེ་ནང་ལ་ང་ཚོ་དེ་ཡི་གེ་གཟུགས་དེ་བཀོད་དགོས་ཡོད་རེད། ད་ང་རང་ཚོ་གླེགས་བམ་ལ་དེ་ང་ཚོ་ད་ག་སེ་མ་རེད་བ། ད་ང་ཚོ་གི་ག་བ་ཟེར་ན་ང་ཚོ་གི་ད་ཡོད་ན་མེད་ན་ང་རང་ཚོ་མཆོད་ཁང་ནང་ལ་བཞག་ཡ། སྐུ་འགྲམ་ལ་ནི་འགྲམ་ལ་བཞག་ཡ། ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་གཟུགས་དེ་ད་དེ་འདྲའི་ཡི་གེའི་གཟུགས་དེ་ང་ཚོ་གི་ད་གླེགས་བམ་དང་ད་དེ་འདྲའི་གི་ཕྱག་དཔེ་དང་དེ་འདྲའི་མང་པོ་ཅིག་བཟོ་གི་ཡོད་རེད། ད་ང་རང་ཚོ་གི་ཞབས་བརྟན་གྱི་ག་རེ་ཅིག་སྒྲུབ་ཀྱི་ཡོད་པ་ཡིན་ན་འདྲ། ཡི་གེ་དེ་གཟུགས་ཀྱི་ཐོག་ལ་ང་ཚོ་སྒྲུབ་ཀྱི་ཡོད་རེད་ད། དེ་ཐོག་ལ་ང་ཚོ་བཟོ་གི་ཡོད་རེད་ད། ཡི་གེ་དེ་ད་དེ་ལ་བབ་དགོས་དེ་འདྲ་བབ་ཀྱི་ཡོད་རེད། སོང་ཙང་ཡི་གེ་རྩ་བ་ཆེན་པོ་ལ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ད། ཡི་གེ་ན་ཡོད་པའི་བརྗོད་བྱ་དེ་ང་ཚོ་ཕྱག་དཔེ་ནང་ལ་གཟིགས་ཡ་ཡོད་རེད། དཔེར་ན། ང་ཚོ་གི་ད་ཨ་ནི། སྡུག་བསྔལ་ལབ་ཡ་དང་། སྡིག་པ་ལབ་ཡ་དང་། བདེ་བ་ལབ་ཡ་དང་། སེམས་བསྐྱེད་ལབ་ཡ་དང་སྙིང་རྗེ་ལབ་ཡ་དང་ཅི་ལྟར་ག་བ་ལ་ཡོད་རེད་ད། ཕྱག་དཔེ་ནང་ལ་ཡོད་རེད་ཡོད་མ་རེད་དེ་ཡོད་རེད་བ། སོང་ཙང་། ད་ང་ཚོ་དར་ལྕོག་དེ་འདྲ་རླུང་རྟ་དེ་འདྲ་སྤར་འོང་དུས། འདི་ནང་ལ་ཡོད་རེད་ད། ང་ཚོ་གི་ཡི་གེའི་གཟུགས་དེ། ད་ང་ཚོས་ད་བོད་ཡིག་ལ་གལ་ཆེན་པོ་རེད། བོད་ཡིག་གལ་ཆེན་པོ་རེད་ལ་ག་དུས་ང་ཚོ་ཞུ་གི་ཡོད་རེད། གལ་ཆེན་པོ་ག་ནས་རེད་མ་རེད་ལ་སྐད་ཆ་བཤད་ཙམ་གཅིག་གིས་གལ་ཆེན་པོ་རེད་དེ་ལབ་གི་ཡོད་མ་རེད་ད། དེ་དོན་དག་ང་ཚོ་ངེས་པར་དུ་མཁྱེན་དགོས་ཀྱི་རེད། གལ་ཆེན་པོ་རེད་ལབ་ཡ་དེ་ད་ང་ཚོ་གི་ཡི་གེ་གི་གཟུགས་དེ། དེ་འདྲའི་ཁོ་རང་ཕྱག་དཔེ་འདྲ་བོ་ཡིན་ན་འདྲ་ག་རེ་ཡིན་ན་ང་རང་ཚོ་དེ་འདྲའི་ནང་དུ་བཀོད་བཞག་ཡོད་རེད། དེ་འདྲའི་གཟུགས་དེ། དང་པོ་ཁོ་རང་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་དང་པོ་ཁོ་རང་དེ་བསམ་བློ་བཏང་ན་འགྲིག་གི་རེད། དང་པོ་ཁོ་རང་དེ་བསམ་བློ་བཏང་ན་འགྲིག་གི་རེད། མང་པོ་ཁོ་རང་དཔེ་རྒྱ་ཆེན་པོ་དཔེ་ཁོ་རང་བསམ་བློ་བཏང་མ་ཐུབ་ན་དང་པོ་ཁོ་རང་དཔེ་རྒྱ་ཆེན་པོ་ནང་ནས་རྒྱ་ཆེན་པོ་ནང་གི་ང་རང་དེ་མཐོང་གི་ཡོད་རེད། ད་ངེད་ཀྱི་ཡི་གེ་མཐོང་བཞག་ཡ་དེ་དེ་འདྲ་ལ་བཞག་དགོས་འདུག་ཡི་གེ་རྒྱ་ཆེན་པོ་ཡིན། ཡི་གེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ང་རང་ལ་ད་དེ་འདྲ་ཅིག་མཐོང་གི་ཡོད་རེད། གཉིས་པ་ལ་ག་རེ་རེད་ལབ་པ་ཡིན་ན། ད་ང་རང་ཚོ་གི་མིང་ཅིག་བྲིས་པ་ཡིན་ན། རྣམ་རྒྱལ་བཀྲ་ཤིས་ཕུན་ཚོགས་དབང་ཕྱུག་ག་རེ་ལབ་ན་ཚེ་རིང་ག་རེ་ལབ་པ་ཡིན་ན་འདྲ། རེད་བ། ད་ཚེ་རིང་ལབ་ཡ་དེ་ལ་ད་ང་ཚོ་ལ་ཡི་གེ་ཐོག་ལ་ཕབ་ཀྱི་ཡོད་རེད་བ། ཚེ་རིང་ལབ་དེ་ལ། འདི་ཡོང་དུས་ད་དཔེ་ཁོ་རང་འདི་གི་མི་གཅིག་གིས་ཨ་ནི་ག་རེ་ཟེར་ན། མི་དང་ཨ་ནི་ཡི་གེ་གཉིས་སྦྱར་ནས་ཨོ་འདི་མིང་ལ་ཚེ་རིང་རེད་ལ། མི་གཅིག་ཕ་ཡུལ་ལ་ཕ་ལ་གཅིག་ཁོ་མིང་མི་འདི་མིང་འདི་འདི་ཁོའི་མིང་འདི་ལ་ཚེ་རིང་རེད། ཁོའི་མིང་ལ་བཀྲ་ཤིས་རེད། ཁོའི་མིང་ལ་རྣམ་རྒྱལ་རེད། ང་ཚོ་འདི་ནི་སྦྱར་གྱི་ཡོད་རེད་བ། སྦྱར་བའི་ཐོག་ནས་ཕ་ཡི་གང་ཟག་དེ་གིས་ཨ་ནི་དོན་ག་རེ་ཡིན་མིན་དངོས་པོ་སེལ་ཐུབ་ཀྱི་ཡོད་རེད་བ། དངོས་པོ་མ་འདྲ་བ་གཅིག་ཨ་ནི་ཡིན་པས་ཁོ་རང་ང་ཚོ་གིས་གསལ་པོ་བཟོ་ཐུབ་ཀྱི་ཡོད་རེད་བ། མཁྱེན་སོང་ཨ། སོང་ཙང་ད་ག་རེ་ཡིན་ནའི་མིན་ན་རྡོག་རྡོག་བཤད་ན་ངས་ག་རེ་ཞུ་དགོས་རེད་ལབ་པ་ན། ངས་ན་གོ་རྒྱུ་རྣམ་པ་ཚོ་ལ་གོ་རྒྱུ་ག་རེ་སྤྲད་ཀྱི་ཡོད་རེད་ལབ་པ་ཡིན་ན། ཡི་གེ་ད་ང་ཚོ་གི་ད་ང་རང་ཚོ་གི་ཡི་གེ་དེ་ཨ་ནི་གལ་ཆེན་པོ་ཡིན་པའི་སྒྲུབ་བྱེད་དེ་ག་རེ་སྒྲུབ་ཀྱི་ཡོད་རེད་ལབ་པ་ཡིན་ན། དེ་ལ་བརྟེན་ནས་ང་ཚོ་གི་ད་ཡི་གེ་དེ་ལ་ཡི་གེ་མིང་གཅིག་དེ་དེ་ལ་བརྟེན་ནས་ང་ཚོ་གི་ཁ་ཕྱོགས་ཡུལ་གཅིག་དོན་དངོས་པོ་གཅིག་ནི་གསལ་པོ་བཟོ་ཐུབ་ཀྱི་ཡོད་རེད། གསལ་པོ་བཟོ་ཐུབ་ཀྱི་ཡོད་རེད། རྡོག་རྡོག་བཤད་པ་ཡིན་ན། ར་ད་སྤྲད་ཐུབ་ཀྱི་ཡོད། ཕར་ཚུར་གཅིག་སྤྲད་ཐུབ་ཀྱི་ཡོད་རེད་ར། སོང་ཙང་། འདི་འདྲ་ཅིག་ཆགས་བསྡད་ཡོད་རེད་ད། ད་ང་ཚོ་གི་ད་ང་རང་ཚོ་གི་སྐད་ཆ་དེ་ཡང་ནི་སྒྲ་གདངས་དག་པོ་ཅིག་ཡང་ནི་ཡག་པོ་ཅིག་ང་ཚོ་གི་རྒྱབ་ཐུབ་ཀྱི་མེད་པ་ཡིན་ན། དཔེར་ན། བཀྲ་ཤིས་ལ་བཀྲ་ཤིས་མ་ལགས་ཀྱི་ཏ་མ་ར་བར་ཁྱིམ་བདག་ཅིག་ལབ་བཞག་པ་ཡིན་ན། ཡི་གེ་གི་ནི་ཁོ་རང་གི་ནང་ལོགས་ཀྱི་ད་ཁོ་རང་ཅིག་བཀྲ་ཤིས་ལབ་ཡས་ཀྱི་ཚིག་གི་ ནུས་པ་དེ་བརླག་འགྲོ་གི་ཡོད་རེད་ད། རོ། ཚེ་རིང་ལབ་ཡ་དེ་ལ་ཚེ་རིང་མ་ལ་ཚེ་ཚད་ལ་ང་ཚོ་ཁྱིམ་ཚང་རོགས་ཀྱི་ལབ་བཞག་པ་ཡིན་ན། ཡི་གེ་གི་གཟུགས་ཀྱི་ནུས་པའི་ཁོ་རང་གི་ནུས་པ་ཅིག་ཡོད་རེད་བ། ཁོའི་ནུས་པ་ཅིག་ཡོད་རེད། ནུས་པ་དེ་བརླག་འགྲོ་གི་ཡོད་རེད། ད་དེང་སང་ཡི་གེ་ཉམས་འགྲོ་གི་འདུག་ཡི་གེ་ཉམས་འགྲོ་གི་འདུག་ལབ། སྐད་རིགས་ཉམས་འགྲོ་གི་འདུག་ལབ། མང་པོ་ཅིག་གི་ནས་དེ་ནས་ཕྱོགས་ཁ་བ་ཁ་ས་ནས་དེ་ནས་ཅིག་གོ་ཡོང་གི་འདུག་ཨོ་གཙོ་བོ་འདི་རེད་ད། བཀྲ་ཤིས་ལབ་ཡ་དེ་ལ་ང་རང་ཚོ་གི་བཀྲ་ཤིས་མ་ལབ་ཁྱད་མཚར་ཅིག་ལབ། རྣམ་རྒྱལ་ལབ་ཡ་དེ་ལ་རྣམ་རྒྱལ་མ་ལབ་ཁྱད་མཚར་ཅིག་ལབ། མིང་ཡག་པོ་མ་བཏགས། གང་བྱུང་མང་བྱུང་གི་ཁྱད་མཚར་ཅ་ལག་གི་ད་སེམས་ཅན་གྱི་མིང་དང་མིང་ཁ་ཅིག་འདྲེ་སྐྱོགས་ཁ་ཅིག་བཏགས་སྦྱར་ནས་བཏགས། དེ་བྱུང་ན་ང་ཚོ་ཡི་གེ་གསལ་པོ་ཆགས་ཐུབ་ཀྱི་ཡོད་མ་རེད་ད། གསལ་པོ་ཆགས་ཐུབ་ཀྱི་མེད་པ་སོང་ཙང་ང་རང་ཚོ་ཕར་ཕྱོགས་དེ་ལ་ག་རེ་ཡིན་ན་གཅིག་ཡིན་ན་ར་བཏགས་སྤྲད་ཐུབ་ཀྱི་ཡོད་མ་རེད་ད། ར་བཏགས་སྤྲད་མ་ཐུབ་འོང་དུས་ག་རེ་ཟེར་ད་ང་ཚོ་ཡི་གེ་དེ་བརླག་འགྲོ་གི་ཡོད་རེད་ད། ག་རེ་ག་རེ། ད་ཡི་གེ་བརླག་འགྲོ་ན་སྐྱོན་ག་རེ་ཡོད་རེད། དང་པོ་ཁོ་རང་། ཡི་གེ་བརླག་འགྲོ་བ་ཡིན་ན་ད་ནི་ང་རང་ཚོའི་གི་ད་མཁས་པ་ག་ཚོད་ཀྱིས་ད་ནི་འདི་བ་ལ་འཛེམས་ནས་དཀའ་ལས་ག་ཚོད་རྒྱག་ཡོད་རེད། ཁོ་ཚོས་དཀའ་ལས་ཡོད་ཡོད་ཆ་ཚང་ཆུ་ལ་འགྲོ་གི་རེད། རྫོགས་འགྲོ་གི་ཡོད་རེད། བྱས་ཙང་། ད་དེང་སང་ང་རང་ཚོ་སྐད་ད་ང་རང་ཚོ་གི་ནི་ཡི་གེ་ཐོག་ལ་གསར་པ་གསར་པ་དཔེ་ཁོ་རང་བརྡ་སྤྲོད་དེ་ནས་མེ་སྒྱོགས་དང་ད་དེ་ནས་གཏོར་བ་མོ་རོ་གང་བྱུང་མང་བྱུང་དེ་ནས་ཁྲོམ་མཚམས་མཚམས་ལ་ང་ཚོ་དེ་ནས་བཏང་འོང་དུས་གོ་མཁན་དང་ད་དེ་ནས་ཅིག་འདུག་ཨ། ད་དེ་ང་རང་ཚོ་ཡི་གེ་ལ་གནོད་སྐྱོན་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་ད། ད་དེ་ང་རང་ཚོ་ཆ་ཚང་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་དེ་ངེས་པར་དུ་ང་རང་ཚོ་བཀག་དགོས་ཀྱི་ཡོད་རེད་ད། ང་རང་ཚོ་བོད་སྐད་ལ་འབྲེལ་བ་མེད་སྐྱོར་གྱི་ད་དེ་འདྲའི་གི་ག་བ་ནས་ཅིག་མཐོང་གི་ཡོད་པ་ཡིན་ན། ང་རང་ཚོ་སྐད་དང་འབྲེལ་བ་མེད་སྐྱོར་གྱི་དེ་འདྲའི་ཡི་གེ་དེ་འདྲ་མཐོང་གི་ཡོད་པ་ཡིན་ན། དེ་འདྲའི་ཡི་གེ་དེ་ང་ཚོ་གི་སྤྱི་ཚོགས་ནང་སྤེལ་བཅུག་ཡ་ཡོད་མ་རེད། རོ། ག་རེ་ལབ་ན་དེ་འདྲའི་ང་ཚོ་མང་པོ་ཅིག་འཕེལ་སོང་བ་ཡིན་ན། ང་རང་ཚོའི་ཡི་གེ་གི་ད་ཁོ་རང་ཨ་མ་ཅིག་ཅིག་འདྲ་བོ་བརླག་འགྲོ་གི་ཡོད་རེད། ད་ཨ་མ་དེ་བརླག་འགྲོ་གི་ཡོད་པ་ན་ད་སྐྱོན་ག་རེ་ཡོང་གི་རེད་པ་ན། ད་ནི་ང་ཚོ་གི་ཕྱག་དཔེ་དང་ད་ང་ཚོ་གི་རྩོམ་དང་མང་པོ་ཅིག་རྒྱག་གི་ཡོད་རེད། ག་ལེ་ག་ལེ་དེ་ན་སླེབས་ཡོང་གི་རེད་བྱས་ཙང་། ད་དེ་ནི་མི་སྤྱི་ཚོགས་ཀྱི་ད་དཔེ་མང་པོ་ཅིག་འཕེལ་ཡོང་དུས་དཔེ་རྒྱ་ཆེན་པོ་ག་བ་ག་ས་ཅིག་འཕེལ་འགྲོ་དུས། དེ་ག་བ་ག་ས་ཕྱག་དཔེ་དང་ག་བ་ག་ས་ནས་དེ་ནས་སླེབས་འགྲོ་གི་རེད་ད། དེ་ནས་ཕྱག་དཔེ་དང་ག་བ་ག་ས་ནས་དེ་ནས་སླེབས་འགྲོ། དེ་ནས་ད་ནི་ང་ཚོ་རྒྱབ་ལོགས་ན་ཕྱག་དཔེ་དེ་ནས་བཞུགས་འདུག་ད་དེ་ནས་ཆ་ཚང་ལ་ག་ལེ་ག་ལེ་སླེབས་ཡོང་གི་རེད་ད་དེ་ཚིག་དེ། དེ་ཚིག་དེ་སླེབས་འགྲོ་ན་ད་ང་ཚོ་ཡོང་འགྱུར་གྱི་མི་རབས་ཅིག་ཡོད་རེད་བ། ད་ཁོང་ཚོ་གིས་དེ་བེད་སྤྱོད་བཏང་འགྲོ་གི། ད་དེ་བཏང་དུས་ང་ཚོའི་ང་རང་ཚོ་གི་སྔོན་མ་ཨ་མ་དེ་དེ་གི་ཡི་གེ་ཅིག་ཡོད་ར་ཉམས་འགྲོ་གི་རེད་ནི། ག་ལེ་ག་ལེ་རྦད་ཁོ་རང་ཉམས་རྩ་མེད་ཆགས་འགྲོ་གི་རེད་ད། རྩ་མེད་ཆགས་འོང་དུས་ག་རེ་ཆགས་པ་རེད། ད་ང་རང་ཚོ་ག་རེ་ཡིན་ན་དེ་ནི་ད་གཅིག་ར་བཏགས་མ་འཕྲོད། གཉིས་ར་བཏགས་མ་འཕྲོད། གསུམ་ར་བཏགས་མ་འཕྲོད། དེ་ནི་ཆ་ཚང་འཐོར་འགྲོ་ཡ་ཉེན་ཁ་ཡོད་རེད་ད། དེ་ལ་ང་ཚོ་ག་རེ་ཟེར་ན་ག་ཚོད་ཀྱིས་ད་ང་རང་ཚོ་གི་ཅ་ལག་དེ་ལ་མིང་དེ་ནས་བཏགས་ཀྱི་ཡོད་པ་ན། དངོས་གནས་དྲང་གནས་ཁོ་རང་བོད་ཡིག་ལ་མཐུན་པའི་ང་རང་ཚོ་ཡི་གེ་ག་ཚོད་ཅིག་ཉན་ན་བཏགས་ཐུབ་པ་ཡིན་ན། མིང་གསར་བ་དེ་ནས་དུས་རབས་ལ་ནས་དུས་རབས་འགྱུར་བ་འགྲོ་གི་འདུག་ལབ་ནས་ང་རང་ཚོ་གི་གང་བྱུང་མང་བྱུང་བཟོ་མ་ཡོང་བ་བྱེད་རོགས། ཡག་པོ་ཅིག་དངོས་གནས་དྲང་གནས་ང་རང་ཚོ་སྐད་དང་མཐུན་པ་ཡུལ་དང་མཐུན་པ། ད་མིང་དེ་བཏགས་ཀྱི་ཡོད་ན་ཁོ་རང་ཡུལ་དང་དེར་དཔེ་མཐུན་པའི་ཅ་ལག་ཁོ་རང་དཔེ་ག་རེ་ཡིན་ན་ཡག་པོ་ཁོ་རང་ཅ་ལག་ཁོ་རང་ལ་མཐུན་པའི་མིང་ཡག་པོ་ཅིག་བཏགས་ནས། མ་ན་ང་རང་ཚོ་བོད་སྐད་དང་བོད་སྐད་ནང་ལ་དབྱངས་དང་གསལ་བྱེད་དང་ཆ་ཚང་ལ་འབྲེལ་བ་ཡོད་སྐྱོར་མིང་བཏགས་བཞག་པ་ན་ཡག་པོ་འདུག་ཨ། ད་ང་རང་ཚོ་གི་ག་རེ་ཟེར་ན་ད་ང་རང་ཚོ་གི་ནི་མིང་འདི་ལ་ནི་ངི་ལ་སོང་ད་ཡིན་ནི་བཀྲ་ཤིས་ལབ་ཡ་དེ་ལ་བཀྲ་ཤིས་མ་ལ་བཀྲ་བཀྲ་ལབ་ཡ་ཞིག་ལབ་བཞག་པ་ཡིན་ན། ཨ་ནི་བསྟན་འཛིན་ལབ་ཡ་བསྟན་འཛིན་མ་ཏག་ཏག་ལབ་ཞིག་ལབ་བཞག་པ་ཡིན་ན་ཆོ་མི་འདུག་ཨ། ཨོ་དེ་འདྲ་སོང་ཙང་ང་རང་ཚོ་ག་རེ་གྱོང་ཕོག་གི་ཡོད་རེད་ན་ང་རང་ཚོ་གི་ཡི་གེ་དེ་རྩ་མེད་ཆགས་འགྲོ་གི་ཡོད་རེད། སོང་ཙང་ཡི་གེ་ང་རང་ཚོ་ད་མ་ཡི་གེ་མང་ཆེ་གིས་གསུང་གི་ཡོད་རེད། ཡི་གེ་སྐད་རིགས་ཉམས་འགྲོ་གི་འདུག་ཉམས་འགྲོ་གི་འདུག་ལབ་དེ་རྒྱུ་མཚན་གཙོ་བོ་དེ་དེ་ཐུག་དེ་རེད་ད། ད་དེ་ལ་ང་ཚོ་ག་རེ་ཤུགས་རྒྱག་དགོས་རེད། ད་དེ་ལ་ང་རང་ཚོ་ག་རེ་ཤུགས་རྒྱག་དགོས་རེད་ལབ་ན་ང་རང་ཚོ་ག་ཚོད་ཉན་ན་ཡི་གེ་དེ་ཨ་ནི་ཁོ་རང་གནའ་སྔོན་མའི་བརྡ་སྤྲོད་ནང་ལ་ག་རེ་ཡོད་པ་དེ་ག་ཚོད་ཉན་ན་ང་རང་ཚོ་སྲུང་ཐུབ་པ་ཡིན་ན། ཡི་གེ་དེ་ཡང་ཡར་ལ་གསོ་ཡོང་གི་རེད་ད། ཡི་གེ་ཡར་ལ་ཡར་དཔེ་ཡག་པོ་ཆགས་ཡོང་གི་རེད། རེད་བ། དེ་ནི་དེ་ག་རེ་བྱེད་པ་ད། སུ་འགན་ཆེན་པོ་སུ་ལ་ཡོད་རེད། ལོ་རྒན་པ་དེ་ཚོ་ལ་ཡོད་རེད་ད། ང་རང་ཚོ་ལོ་ཆེན་པོ་དེ་ཚོ་ལ་ཡོད་རེད་ད། ད་ཨ་མ་ཅིག་ནང་གི་ཨ་མ་ན་ད་པ་ཕ་ཡིན་ན་ད། སློབ་གྲྭ་ནང་ལ་དགེ་རྒན་ཡིན་ན་དགེ་རྒན་ལ་རག་ལས་དགོས་རེད་ད། ཁྱེད་ཚོ་ཡག་པོ་བསླབ་དགོས་རེད་ད། སོ་སོ་དགེ་རྒན་ག་རེ་ཡོད་མ་རེད། དགེ་རྒན་ཨ་མ་དང་ད་སོ་སོ་གི་ག་ཚོད་ད་སློབ་སྦྱོང་ག་ཚོད་སྦྱངས་ཚར་མཁན་རྒན་པ་ཞིག་ཡོད་རེད་བ། རྒན་པ་དེ་ལ་རག་ལས་དགོས་རེད་ད་ཤུགས་ཆེན་མོ། གསར་པ་དེ་ཚོ་ཁོ་མཐོང་ཡོད་མ་རེད་བ། གོ་ཡོད་མ་རེད་བ། ད་རྒན་པ་དེ་ཚོ་མང་པོ་སྦྱངས་ཚར་ར། གོ་ཚར་བ། འགན་ཆ་ཚང་ང་རང་ཚོ་ལ་ཡོད་རེད་ད། རྒན་པ་དེ་ཚོ་ལ་ཡོད་རེད་གོ་སོང་། ང་ཚོས་ག་ཚོད་ཉན་ན། ང་རང་ན་ཞེ་པོ་མཁས་པ་ཡིན་ད་ང་དེ་ནི་ཅིག་ང་རང་ཅིག་སྦྱོང་གི་ཡོད་རེད་ངས་རྩ་བ་ཉིད་ནས་གསུང་གི་ཡོད་མ་རེད་ད་ཡང་། ང་རང་བགྲོ་གླེང་མང་པོ་ཅིག་ལ་འགྲོ་ཚར་ནས་དེ་ནས་མང་པོ་ཅིག་ད་དེའི་ཐོག་ལ་ང་ཚོ་ཡང་དེ་ཐོག་ལ་མང་པོ་ཅིག་དེ་འདྲ་བྱས་མང་ཚོགས་ཉམས་མྱོང་ཏོག་ཙམ་ཡོད་རེད་རོ། དེ་བྱས་ནས་ད་དེ་ཡང་ཕར་ཚུར་ཡང་མི་ལ་ཅིག་སྤྱི་ཚོགས་ལ་ཅིག་ཕན་སོང་ན་དྲན་ན་ཕར་ཡང་ཁྱེད་རང་ཚོ་ཡང་ན་དེ་ཅིག་ཞུ་དེ་རེད་རོ། སོང་ཙང་དེ་རེད་ད། ད་ང་ཚོ་གིས་ཁོ་ཚོ་ལ་ཡག་པོ་ཅིག་ལབ། ང་ཚོ་ལ་ཁོ་ཚོ་ཡག་པོ་ཅིག་བྱེད་ཀྱི་ཡོད་ནས་སྐད་ཆ་བཤད་སྟངས་དེ་ཡང་ནི་མིང་འདོགས་བཏགས་པ་མ་ཡིན་པའི་ཐོག་ནས་དངོས་གནས་ནང་ནས་ང་རང་ཚོ་སྐད་ནང་གང་ཡོད་པ་དེ་ད་ག་རང་ང་ཚོས་གསུང་བཅུག་པ་ཡིན་ན་ང་རང་ཚོ་ཡི་གེ་ཡར་རྒྱས་འགྲོ་ཡ་ལ་100%ཕན་གྱི་ཡོད་རེད་ད། དེ་མ་ཡིན་པ་ལ་ད་ང་རང་ཚོ་གི་དངོས་གནས་དྲང་གནས་ཚིག་སྡུག་རིགས་སྡུག་ཚད་ཀྱང་བེད་སྤྱོད་བཏང་། མིང་འདོགས་འདྲ་བོ་བཏགས། གང་བྱུང་མང་བྱུང་བྱེད་པ་ནི་ང་ཚོའི་ཡི་གེ་རྩ་མེད་འགྲོ་དགོས་རེད་ད། དགག་པ་དགག་ཕྱོགས་ལ་དེ་ངས་དེ་ཡིན་དེ་ཡིན། དེ་ངས་སྒྲུབ་ཕྱོགས་ལ་སྒྲུབ་ཕྱོགས་དང་དགག་ཕྱོགས་ལ་ནི་ཅིག་ཞུས་སོང་ང་། དགག་ཕྱོགས་ལ་དེ་འདི་རེད། ང་ཚོས་མིང་འདོགས་དེ་ནི་ད་གང་བྱུང་མང་བྱུང་རྩ་བ་ཉིད་ནས་གནང་ཡ་ཡོད་མ་རེད་ཟེར་རོ། གང་ཡོད་པ་དེ་ཁོ་རང་མིང་གང་ཡོད་པ་ཡག་པོ་དེ་ཁོ་རང་དངོས་གནས་ཁོ་རང་ལ་རྩ་བའི་བླ་མ་ཡིས་ཁོ་རང་མིང་གང་བཏགས་བཞག་དེ་ཁོ་ལ་ལབ་ཡ་གི་ཐབས་ཤེས་གང་ཡིན་ཅི་ཡིན་ང་ཚོ་བཏང་དགོས་རེད། དེ་བཏང་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན་ང་རང་ཚོ་ཡི་གེ་དེ། ང་རང་ཚོ་ཡི་གེ་ཨ་མ་ཏིག་ཏིག་ཅིག་ཡོད་ར། ཡི་གེ་དེ་བརྟན་པོ་བསྡད་དགོས་རེད། ཡི་གེ་གི་གཟུགས་ཀྱི་དེ་ཁོ་རང་གི་ངོས་ནས་བརྗོད་བྱ་དང་དངོས་པོ་ག་རེ་ཅིག་ཡོད་ར་དེ་བརྟན་པོ་བསྡད་དགོས་ཡོད་རེད། དེ་མ་ཡིན་པར་མིང་བཏགས་པ་ན་དེ་ག་ལེ་ག་ལེ་ག་ལེ་དེ་ག་ལེ་ག་ལེ་ག་ལེ་བརླག་འགྲོ་དགོས་རེད་ད། ད་ང་ཚོ་བརླག་ཡ་གཙོ་བོ་དེ་དེ་འདྲ་བྱས་ནས་བརླག་གི་ཡོད་རེད། མིང་འདོགས་རྐྱང་རྐྱང་དེ་འདྲ་བཏགས་དེ་འདྲ་བྱེད་ཀྱི་ཡོད་པ་ན་དེ་ང་ཚོ་དཔེ་དེ་ཡི་གེ་ལ་ཞེ་པོ་ཅིག་འཐུས་ཤོར་འགྲོ་གི་ཡོད་རེད་ད། སོང་ཙང་སྤྱི་ཚོགས་ནང་ག་པར་བཞུགས་ཀྱི་ཡོད་པ་ན་ད་ང་རང་ཚོ་གི་གཞོན་གཞོན་དེ་ཚོ་ལ་ཞུ་དེ་གཙོ་བོ་རོ། ག་ཚོད་ཉན་ན་ཡི་གེ་མིང་འདོགས་རྩ་བ་ཉིད་ནས་མ་བཏགས་པ་བྱས། ང་རང་ཚོ་ད་ཁོ་རང་མིང་ག་རེ་ཡིན་ན་ཡག་པོ་བྱས་ནས་ཁོ་རང་གི་མིང་དེ་ལབ། ཁོ་ལ་སྙན་པོ་ཡོད་རེད་ལ་ང་རང་ཚོ་གི་ནི་ཡི་གེ་ལའང་ཕན་གྱི་ཡོད་རེད། ད་ང་རང་ཚོ་གི་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་ཀྱི་ཡོད་རེད། ད་ཞེ་པོ་ཅིག་ཕན་གྱི་ཡོད་རེད། ད་མི་གཅིག་གཅིག་ལ་འགན་ཡོད་རེད་ད། སོང་ཙང་ང་རང་ཚོ་མི་གཅིག་གཅིག་ལ་འགན་ཡོད་རེད། དེ་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་རེད་བ། གང་ཡིན་ཅི་ཡིན་ཡང་ནི་ག་ཚོད་ཉན་ན་སོ་སོ་གི་དེ་ནི་ཁོ་རང་གི་མིང་གང་ཡིན་པ་དང་དེ་ལ་མིན་ན་གཞན་ས་རྒྱག་ཡའི་ཐབས་ཤེས་བཏང་ཡ་དང་། གཞན་ས་བརྒྱབ་ན་དེ་ལས་ཡག་ཆགས་འགྲོ་གི་རེད། ང་ཚོ་བོད་སྐད་ལ་བོད་སྐད་ལ་ང་ཚོ་གི་ནི་རྒྱན་ཆ་བླུག་མཁན་ནང་བཞིན་ཆགས་འགྲོ་གི་རེད། དངོས་གནས་དེ་རེད་ད། ད་དེ་འདྲས་བྱས་ན་ང་རང་ཚོ་གི་ནི་དེ་ནི་ཡི་གེ་ང་ཚོ་དེ་འདྲས་གི་ནི། ང་རང་ཚོ་ཡི་གེ་ཡང་ནི་ཡག་པོ་བཟོ་དགོས། ང་ཚོ་ཡི་གེ་ཉམས་བཅུག་གི་མིན་དྲན་གྱི་ཡོད་ན་འོ་ད་དེ་ལ་ཤུགས་རྒྱག་དགོས་རེད་རྣམ་པ་ཚོ་གི་རོ། དེ་མ་ཡོང་ན་ད་ང་རང་ཚོ་གི་ཡི་གེ་ད་དེང་སང་བེད་ཁོ་རང་ཉམས་འགྲོ་གི་ཡོད་རེད་ད། དངོས་གནས་དྲང་གནས་ག་ལེ་ག་ལེ་ཉམས་འགྲོ་གི་ཡོད་རེད་ད། ཡི་གེ་དེབ་དང་འདྲ་མི་འདྲ་ཅིག་དེ་འདྲ་ཅིག་འདོན་ཡོང་དུས་ད་ང་རང་ཚོ་ཞེ་པོ་ཅིག་གི་ང་རང་ཚོ་ཅིག་ཧང་སང་ཡ་ཡོད་མ་རེད་ད། ཡི་གེ་བལྟས་ན་ཆ་ཚང་ནོར་འཁྱོག་རྐྱང་ཐོན་དེ་རེད་ད། མང་ཆེ་ནོར་འཁྱོག་དང་དེ་འདྲ་ཐོན་འོང་དུས། དེ་ལ་དེ་ནས་ང་རང་ཚོ་གི་ག་རེ་དེ་ནས་ག་རེ་ནས་ག་རེ་ག་རེ་ག་རེ་ཉམས་འགྲོ་གི་རེད། ནོར་འཁྱོག་དེ་ག་རེ་ཅིག་ཐོན་གི་ཡོད་རེད་ད། ང་རང་ཚོ་གི་ཚིག་གང་ང་རང་ཚོ་གི་ཚིག་ཡག་པོ་ཞིག་ང་རང་ཚོ་ཐོན་གི་མེད་པ་ཡིན་ན། དེའི་དབང་གིས་ད་ག་རང་ཕབ་བཞག་འོང་དུས་ད་ག་རང་ཆ་ཚང་འཁྲུག་འགྲོ་གི་ཡོད་རེད། དེ་ལས་ང་རང་ཚོ་མི་རེ་རེ་རེ་ག་ལ་འགན་ག་རེ་ཡོད་རེད། ང་རང་ཚོ་ག་ཚོད་ཡིན་ན་འདྲ་ཚིག་ཡག་པོ་དང་ག་རེ་ཡིན་ན་ཅིག་ཡག་པོ་ཅིག་གསུང་གི་ཡིན། ཡང་རྣམ་པ་ཚོ་ལ་ངས་དེ་ཁྱེད་རང་ཚོ་ལ་ཡང་དེ་སོག་པོ་གསུང་གི་འདུག་ཁྱེད་རང་ཚོ་དེ་ཅིག་སོག་པོ་རེད་ཤག་ཡང་ངས་ཅིག་ཅིག་དེ་རྩ་བ་ཉིད་ནས་གསུང་གི་ཡོད་མ་རེད་ད། ཡི་གེ་ར་དེ་ང་ཚོ་གསོ་ཐབས་ང་ཚོ་གི་ཡི་གེ་ཡར་རྒྱས་ཡག་པོ་ཅིག་བཏང་དགོས་ཀྱི་འདུག་ལབ་ན་དེ་འདྲ་ཞིག་བྱེད་དགོས་རེད་ལབ་དགོས་རེད། ངས་རྡོག་རྡོག་བྱས་ན་ཡང་དེ་གོ་བ་ཡག་པོ་ལེན་དགོས་རེད་ད། དང་པོ་ཉིད་ནས་ཡང་རྣམ་པ་གཉིས་ཁ་ཅིག་ཁ་ཅིག་དེ་འདྲ་དྲན་སྲིད་ཀྱི་ར། ཡང་ཁོ་རང་ཁོ་རང་ཅིག་བཤད་རྡོག་རྡོག་ཞེ་པོ་ཅིག་བཤད་ཀྱི་འདུག་དྲན་གྱི་ར། དེ་འདྲ་མ་རེད། རྩ་བ་ཉིད་ནས་མ་རེད་ད། ང་རང་ཚོ་ཡི་གེ་དེ་ཡར་རྒྱས་ཡག་པོ་ཅིག་ང་རང་ཚོ་དཔེ་ཡག་པོ་ཁོ་རང་དེ་འདྲ་ཅིག་ང་རང་ཚོ་དཔེ་ཡག་པོ་ཅིག་ང་རང་ཚོ་བརྟན་པོ་དང་ཨ་ནི་ག་རེ་ཡིན་ན་རྩ་བ་ཆེན་པོ་ཅིག་བརྩི་དགོས་འདུག་ལབ་པ་ཡིན་ན། དེ་འདྲ་བྱས་ནས་བརྩི་དགོས་རེད་ལ་རྣམ་པ་ཚོར་དེ་ཞུ་དེ་ཡིན་ད་ཡང་། ཡི་གེ་རྩ་བ་ཆེན་པོ་ཡིན་མིན་ནི་ང་རང་ཚོ་འདི་མཁྱེན་དགོས་ར་ནི། གླེགས་བམ་དང་ག་རེ་ཡིན་ན་ང་རང་ཚོ་ཡི་གེ་གཟུགས་དེ་དེ་ཆ་ཚང་ང་ཚོ་བཀོད་བཞག་ཡོད་རེད་བ་ནི། ད་ང་རང་འདྲ་བོ་ཡིན་ན་ག་བ་ན་འདི་བ་ལ་བོད་ཡིག་དང་དེ་འདྲ་བོ་ཅིག་མཐོང་སོང་ན་བས་ན། དཔེ་ཁོ་རང་སེམས་ནང་ལ་ཅིག་ཏག་ཏག་བསྡད་ཀྱི་མི་འདུག་ག་དུས་ཡིན་ན་ནི་དཔེ་ཁོ་རང་བོད་ཡིག་མཐོང་ཀྱོག་དེ་འདྲ་ཅིག་དང་། རྩིག་པ་སྒང་རྩིག་པ་དེ་སྒང་དང་དེ་འདྲ་དེ་འདྲ་གཏིང་ནས་བཞག་གི་ཡོད། དེ་འདྲ་བྱས་ནས། རྐང་པ་འོག་ལ་དེ་འདྲ་ལེ་རོ་ལེ་རོ་བྱེད་དེ་བྱས་ན་ག་དུས་ནས་ནི་འགྲོ་གི་ཡོད། རྣམ་པ་ཚོ་ནི་འདི་འདྲ་ཅིག་བསྒྲུགས་ནས་ཡག་པོ་བྱས་ནས་རོ། སོ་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 ཡི་གེ་སོ་སོ་སོ་ང་རང་ཚོ་གི་རྩ་བ་ཆེན་པོ་མ་བརྩིས་པ་ནས་རྗེས་མ་རྩ་བ་ཆེན་པོ་བརྩི་མཁན་ཡོད་མ་རེད། སུ་དང་སུ་ན་རེད་ད། སོ་སོའི་ཡི་གེ་དེ་སོ་སོ་ག་ཚོད་ཡིན་ན་རྩ་བ་ཆེན་པོ་བརྩི་དགོས་གལ་ཆེན་པོ་རེད་རོ། དེ་བྱས་པ་ནི་ང་རང་ཚོ་གི་ཨ་ནི། ཡི་གེ་ནང་དེ་ནས་མང་པོ་ཅིག་ག་རེ་ཡིན་ན་ཁོ་རང་ཅིག་ག་ནས་འཕྲོ་བརླག་མ་འགྲོ་ཡ་དང་ཡི་གེ་གི་ནི་ཡི་གེ་གི་ད་བརྗོད་བྱ་དང་དངོས་པོ་དང་ག་རེ་ཡིན་ན་འཕྲོ་བརླག་མ་འགྲོ་ཡ་ཁེ་ཕན་འདི་འདྲ་ཞེ་པོ་ཞིག་ཡོང་གི་ཡོད་རེད། ད་མང་པོ་ཅིག་ནི་ཞུ་བསྡད་པ་ན་ད་རྣམ་པ་ཚོ་རང་ནི་ཉོན་པ་རེད་རོ། ད་འདི་ནི་བི་ཌིའོ་ནང་ལ་འདི་འདྲ་ཅིག་མ་གཏོགས་ནི་ཞུ་ཡ་མེད། ཨ་ནི་ཡང་རྗེས་མ་ཡང་འདི་ཐོག་ལ་ཡང་བསྐྱར་བགྲོ་གླེང་ཆེན་པོ་ཞིག་ཡོད། འོ་འདི་ཐོག་ལ་ཡང་རྣམ་པ་ཚོ་ལ་ད་བགྲོ་གླེང་ནང་ལ་མི་འདུག་ད་དེ་རིང་ང་རང་ཚོ་ཕར་ཚུར་ལ་ད་ཅིག་ཏོག་ཙམ་ནི་རྒྱུན་རིང་པོ་ཞིག་བྱས་ལ་བྱས་སོང་ཨ། དེ་བྱས་ནས་ད་ཡང་ང་རང་ཚོ་གི་གཙོ་བོ་ད་ང་རང་གི་དྲན་སོང་དེ་དཔེ་ཡག་པོ་ཅིག་མི་ལ་ཕན་ཡག་ཅིག་བྱེད་ཐུབ་ན་ཡག་པོ་འདུག་དྲན་ནས་དེ་བྱས་ནས་དེ་རིང་ངས་འདི་འདྲ་ཅིག་ནས་བྱས་ཡོད་རེད། རྣམ་པ་ཚོ་ལ་ཕན་ཡོད་པ་ཡིན་ན་ཨ་ནི་འདི་ག་ཚོད་ཉན་ན་ཨ་ནི་ཤེ་རིང་དང་མི་ལ་ག་ཚོད་ཉན་ཡོད་ཨ་ནི་ག་ཚོད་ཉན་ན་ང་རང་ཚོ་གི་ད་ནང་གི་ཕྲུ་གུ་ཡིན་ན་འདྲ་ཨ་མ་ཡིན་ན་འདྲ་ད་དགེ་རྒན་ཡིན་ན་འདྲ་ག་བ་ཡིན་ན་ཁོང་ཚོ་ལ་ཨ་ནི་སླེབས་ཐུབ་ཡག་གི་ཨ་ནི་རྣམ་པ་ཚོ་གི་ཨ་ནི་ཐབས་ཤེས་གནང་རོགས་བྱེད་ཞུ་ཡིན་རོ། ག་ཚོད་ཕན་གྱི་མེད་པ་ན་རང་སོ་སོ་ལྟ་ནས་ཨ་ནི་བསྡད་ན་འགྲིག་གི་རེད་ཞུ་ཡིན་རོ། འོ་དེ་གཅིག་ཞུ་ཡིན། ཐོག་མར་གྱི་ཆ་ལ་ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས།